བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཕོ་བྲང་ནས་དྲ་ལམ་ཐད་གཏོང་བརྒྱུད་ཕྱི་ལོ་2022ཟླ་བ་དང་པོའི་ཚེས་7ཉིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གཞུང་ཆེན་བཀའ་པོད་ལྔ་དང་གསང་སྔགས་རྡོ་རྗེ་ཐེག་པ་བཅས་ཀྱི་ཐོག་གདན་ས་ཁག་གི་དཔེ་ཁྲིད་དགེ་རྒན་རྣམ་པའི་ཉིན་གཉིས་ཀྱི་དྲ་ཐོག་བགྲོ་གླེང་གི་ཉིན་མཐའ་མའི་ཉིན་དབུ་བཞུགས་དང་འབྲེལ་བཀའ་སློབ་སྩལ་དོན་ལ། ད་ལྟ་བཙན་བྱོལ་ནང་ཡོད་བཞིན་པའི་གདན་ས་ཁག་གི་ནང་གཞུང་ཆེན་ཁག་ལ་སློབ་གཉེར་བྱེད་རྒྱུ་ཡོད་པ་འདི་མི་རབས་གསར་པ་ཚོས་རྒྱུན་འཁྱོངས་བྱ་རྒྱུ་དེ་གལ་ཆེན་པོ་ཡིན་སྐོར་བཀའ་སློབ་ཕེབས་སོང་། ང་ཚོ་སྦག་ས་ཆོས་སྒར་ཚུགས་ཞེས་དེ་ཚོའི་གྲས་དེ་ད་འཕྲལ་སེལ་ཞིག་རེད། ཨེ་ནི་གཞུག་གུ་ག་ལེ་ག་ལེ་ལ་ཡ་ང་ཚོ་ལྷོ་ཕྱོགས་གཞིས་ཆགས་ང་ཚོ་བོད་ཀྱི་རྒྱ་ཆེན་པོ་ཞིག་ཏུ་ཆགས་ཡོང་དུས། ཨེ་ནི་གཞིས་ཆགས་ཁག་ཚོའི་ནང་ལོགས་ལ་གདན་ས་ཚོས་སློབ་གཉེར་རྒྱག་ས་ཡོད་བསྡད་པ་ཞིག་ཏུ་ཚུགས་གནང་བྱས་ནས། ད་ད་ཆ་ད་ཁྱེད་རང་ཚོས་གང་ལྟར་ད་རེས་ཕར་ཕྱིན་དང་ཨེ་ནི་མངོན་རྟོགས་རྒྱན་དེ་འདྲ་གི་ད་ཁྱེད་རང་ཚོ་ནང་འགྲེལ་བཤད་རྒྱག་ཡག་གི་གོ་སྐབས་དེ་ཡོད་པ་དེ་ང་ཚོ་རྒྱ་གར་ཡ་དེ་གདན་ས་ཁག་དེ་ཡི་དེ་འདུག་ཚུགས་ནས་སློབ་གཉེར་རྒྱག་ཡག་ཡོད་བསྡད་པ་དེ་གི་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ད་བར་དུ་ད་ངའི་མི་རབས་དེ་ཟེར་བ་ཅིག་རེད། ང་ཚོའི་མི་རབས་དེ་གི་འདུག་སེ་གི་གཞི་མ་རུ་ཅིག་ཕར་ཚུགས་ནས་ཡོད་བསྡད་པ་ད་དེ་ད་ཁྱེད་རང་ཚོ་མི་རབས་གསར་པ་དེ་ཡི་དེ་གི་ད་དེ་ཡི་དེ་ཨེ་ནི་འཕྲོ་བསྐྱལ་ནས། ཨེ་ནི། དེའི་ནང་ལ་མ་ཚང་བ་འདྲ་ག་རེ་འདུག་ག་ད་སྣོན་པ་རྒྱག་ཡག་ཨེ་ནི། མུ་མཐུད་ནས་ཡར་རྒྱས་འགྲོ་ཡག་ག་འདྲ་བྱེད་དགོས་ཀྱི་འདུག་ག་ད་དེ་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔེ་ཆ་ལྟ་བའི་དགོས་འདུན་གཙོ་བོ་དེ་བསླབ་པ་གསུམ་གྱི་ཉམས་ལེན་དང་། ནང་དོན་རང་གི་རྒྱུད་ལ་འཇགས་པའི་ཐོག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཐོག་ཡར་རྒྱས་འགྲོ་ཐུབ་པ་ཞིག་བྱུང་ན། དགོས་དོན་ཚང་བ་ཞིག་ཡོང་གི་རེད་ཅེས་བཀའ་སྩལ་གནང་མཛད་སོང་། ཁ་ཕྱིར་བལྟས་བྱས་པའི་བཟོ་འདྲ་ཞིག་དཔེ་ཆ་འདི་ནང་འདི་ཡོད་རེད། དཔེ་ཆ་འདི་ཡོད་རེད་ཟེར་ལབ་བྱས་པ་གཅིག་པོ་གིས་ངོ་མཚར་ཆེ་ཡ་ད་ཧ་ལས་ཀྱི་མི་འདུག་ག་བྱས་ཙང་ཀ་ཁྱེད་རང་ཚང་མ་ལ་ཨེ་ནི་ད་རྒྱུད་ཐོག་ལ་སྦྱར་ནས་ཨེ་ནི་སོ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 ་འདུག་ལོ་རེ་ལོ་རེ་འདུག་བསམ་བློ་བཏང་ན་ཨེ་ནི་འགྱུར་བ་རེ་བ་ག་འདྲ་འགྲོ་གི་འདུག་ག་ད་འདི་རེད། འདི་ཞུ་སྙིང་འདོད་བྱུང་། དེ་ཡང་ངས་ད་ག་ཚིག་སྐམ་པོ་དང་ཧམ་པ་བྱས་བཤད་པ་ཡིན་མ་རེད། ང་རང་ཉིན་རེ་བཞིན་དུ་དེའི་བསམ་བློ་བཏང་གི་ཡོད། དེ་འགྱུར་བ་ཏན་ཏན་འགྲོ་གི། བྱས་ཙང་འདི་ཁྱེད་རང་ཚོ་ཆོས་གྲོགས་ཚོ་ལ་ཡང་ཅིག་ཞུ་སྙིང་འདོད་སོང་། ཐེངས་འདིའི་བགྲོ་གླེང་ཚོགས་འདུའི་ཐོག་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་ཆོས་རྗེ་རྣམ་གཉིས་ཀྱིས་དབུས་གདན་ས་ཁག་གི་མཁན་རིན་པོ་ཆེ་རྣམ་པ་དང་དཔེ་ཁྲིད་དགེ་རྒན་རྣམ་པས་ལྷན་ཞུགས་གནང་ཡོད་ཅིང་། ཉིན་གཉིས་པའི་བགྲོ་གླེང་ཚོགས་འདུའི་ཐོག་དབུ་མ་དང་ཕར་ཕྱིན། འདུལ་བའི་གཞུང་སོགས་བརྗོད་གཞི་ཁག་གི་སྐོར་གསུང་བཤད་དང་དྲི་བ་དྲིས་ལན་གནང་སོང་ལ། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲེལ་ཡོད་ཚང་མས་སངས་རྒྱས་ཀྱི་བསྟན་པའི་དོན་དུ་ཐུགས་ཁུར་བཞེས་གནང་བ་དེར་ཐུགས་རྗེ་ཆེ་ཞེས་བཀའ་སྩལ་གནང་མཛད་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས།